རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་བོད་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྲོལ་རྒྱུན་ཐང་ཀ་དང་སྐུ་འདྲ་སོགས་བོད་ཀྱི་ཁྱད་ཆོས་ལྡན་པའི་སྒྱུ་རྩལ་རིག་དངོས་2000་ལྷག་འགྲེམས་སྟོན་གནང་བཞིན་པའི་རུ་པིན་མིའུ་ཟིམ་ཟེར་བ་ཞིག་ཡོད་པ་རེད། འགྲེམས་སྟོན་ཁང་དེ་ཡིན་ན་ཌོ་ནལ་ཌི་དང་ཤེ་ལི་རུ་པིན་ཟེར་བའི་བཟའ་ཟླ་གཉིས་ཀྱིས་སྒེར་གྱི་ངོས་ནས་ཕྱི་ལོ་1974་ལོ་ནས་བོད་གཙོས་པའི་ཧི་མ་ལ་ཡ་རི་རྒྱུད་ཀྱི་སྒྱུ་རྩལ་རིག་དངོས་བསྡུ་རུབ་གནང་ནས་2004་གི་ལོ་ཡིན་ན་འགྲེམས་སྟོན་ཁང་དུ་སྒོ་འབྱེད་གནང་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་རུ་པིན་འགྲེམས་སྟོན་ཁང་གི་སྐོར་ལ། འགྲེམས་སྟོན་ཁང་དེའི་ནང་ཕྱག་ལས་གནང་བཞིན་པའི་ཧི་མ་ལ་ཡའི་སྒྱུ་རྩལ་དང་རིག་དངོས་ཀྱི་ཆེད་ལས་པ་བསྟན་འཛིན་དགེ་ལེགས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བསྟན་འཛིན་དགེ་ལེགས་ལགས་སི་ཀའིཔ་བརྒྱུད་ནས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ། བསྟན་འཛིན་ལགས། ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཡིན་ན་འཛམ་བུ་གླིང་གི་གྲོང་ཁྱེར་ཆེ་ཤོས་ཅིག་དང་ཅིག་སྒྱུ་རྩལ་གྱི་གྲོང་ཁྱེར་ཆེ་ཤོས་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་གྲོང་ཁྱེར་དེ་གི་ནང་ན་ཨ་ནི་རུ་པིན་མིའུ་ཟིམ་ཟེར་ནས་ད་བོད་ཀྱི་ཅིག་སྲོལ་རྒྱུན་དང་ཧི་མ་ལ་ཡ་གི་ཅིག་རིག་གནས་དེ་འདྲའི་འགྲེམས་སྟོན་གྱི་ད་མིའུ་ཟིམ་ཟེར་ན་རེད། འགྲེམས་སྟོན་ཁང་ཆེན་པོ་ཅིག་ཁྱེད་རང་དེ་ཕྱག་ལས་གནང་བཞིན་པ་རེད། རྩ་བའི་ད་ལྟ་གི་རུ་པིན་འགྲེམས་སྟོན་ཁང་ཟེར་ཡ་དེ་ངོ་སྤྲོད་ཅིག་གནང་ར། ལགས་སོ། དཔལ་ལྡན་ལགས། གོང་ལ་ཡ་ཁྱེད་རང་གིས་ད་ལྟ་ངོ་སྤྲོད་གནང་ནང་ལྟར་བྱས་འདི་གཙོ་བོ་འགྲེམས་སྟོན་ཁང་འདི་བཙུགས་གནང་མཁན་དེ་ང་ཚོ་སྒེར་གྱི་བཟའ་ཚང་ཅིག་རེད་འདུག། ཤེ་ལི་དང་རུ་པིན་མིའུ་ཟིམ། ཨ་ནི་འདི་སྒྲུང་འདི་ཅིག་སྙན་པོ་འདུག། སྔོན་མ་1970་ནང་དུ་བ་ལ་ཁོ་རང་གཉིས་ད་ཨ་རིར་བཞུགས་མཁན་བྱས་དུ་བ་ལ་སྒེར་གྱི་དེ་འདྲ་ཚོང་ལས་གཉེར་གནང་མཁན་བྱས། ཨ་ནི་ཉིན་མོ་གཅིག་ཁོང་ཚོ་ད་ལྟ་མེ་ཌི་སན་ཨ་ཝེ་ནིའུ་ཟེར་བྱས་མེ་ཌི་སན་ལམ་ཆེན་སྒང་ཕེབས་པའི་སྐབས་ལ་ཡ་ཨ་ནི་དུ་བ་གཅིག་ལ་ཡ་གཅིག་གི་སྒྱུ་རྩལ་ཁང་གི་སྒེའུ་ཁུང་གཅིག་ནང་ནས་བོད་ཀྱི་ཞལ་ཐང་ཅིག་གཟིགས་འདུག་བ། ད་དེ་ཁ་ཅིག་གིས་སྤྱན་རས་གཟིགས་གཟིགས་རེད་ཟེར་འདུག། ཁ་ཅིག་གིས་རྗེ་བཙུན་སྒྲོལ་མ་གི་ཞལ་ཐང་གཟིགས་རེད་གསུངས་འདུག། གང་ལྟར་དེ་འདྲའི་ཅིག་ལ་ཞལ་ཐང་དེ་གཟིགས་བྱས་བྱས་སེམས་ནང་ལ་ཚོར་བ་ཞེ་པོ་ཅིག་གི་མ་འདྲ་བ་དང་ཚོར་བ་ཤུགས་ཆེན་པོ་བྱུང་ནས། ཨ་ནི་ཁོ་རང་གཉིས་ཀས་བོད་པའི་ཐང་ག་དེ་འདྲའི་རྩད་གཅོད་གནང་རྗེས་ཨ་ནི་བསྡུ་རུབ་གནང་ཡ་ལ་དབུ་བཙུགས་འདུག་ག། དེ་བྱས་ནས་ད་གང་ལྟར་འགྲེམས་སྟོན་ཁང་དངོས་སུ་དབུ་བརྙེས་ཡ་དེ་2004་ལོ་ལ་རེད། དེ་བར་ལ་ཡ་ཁོ་རང་རྣམ་པའི་བསྡུ་ཡ་དེ་ཅ་ལག་ད་ང་ཚོ་སྐུ་གསུང་ཐུགས་རྟེན་ཚང་མ་ཡོད་རེད། དེ་ནང་ལ་ཡ་སྐུ་འདྲ་ཞལ་ཐང་། མ་ཟད་ཅིག་གི་ད་བོད་ཀྱི་སྒྱུ་རྩལ་དང་འབྲེལ་བ་ཡོད་པའི་ང་རང་ཚོ་ལོ་རྒྱུས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། ལག་ཆ་ཞུ་དགོས་རེད་པས། དེ་བཞིན་ཅིག་ད་ལོ་རྒྱུས་དང་བོད་ཀྱི་རིག་གནས་དང་འབྲེལ་བ་ཡོད་པའི་ཨ་ནི་མཛེས་རྩལ་གྱི་རྒྱུ་ཆ་དེ་འདྲ་མང་པོ་བྱས་ནས་ད་ཁྱོན་བསྡོམས་ང་ཚོ་ད་ལྟ་འགྲེམས་སྟོན་ཁང་འདི་ནང་ཡོད་ཡ་4000་མན་ཅིག་འདུག། ཨ་ནི་འདི་ཁོ་རང་རྣམ་པས་ཞལ་འདེབས་གནང་རྗེས་2004་ལོར་ཡ་ད་འགྲེམས་སྟོན་ཁང་འདི་དངོས་སུ་དེ་ཡ་སྒོ་ཕྱེ་གནང་བ་རེད། ད་འགྲེམས་སྟོན་ཁང་ད་ཆེན་པོ་ཞེ་པོ་འདུག་བ། ད་ལྟ་ཁོ་རང་ཚོ་ཁང་པ་གི་ས་ཁྱོན་གྱི་ཆ་ནས་ཡིན་ན་ར་རྒྱ་ཁྱོན་ཆེན་པོ་ཞེ་པོ་རེད་འདུག་བ། རེད་ལ། ང་ཚོ་ད་ལྟ་འགྲེམས་སྟོན་ཁང་དེ་དངོས་སུ་རང་དེ་ཡ་འགྲེམས་སྟོན་ཅིག་ད་ཐོག་ས་དང་པོ་བརྩིས་པའི་འགྲེམས་སྟོན་བྱེད་ཡག་གི་ས་ཆ་འདི་ནང་ལ་ང་ཚོ་ཐོག་བརྩེགས་དྲུག་གསུང་གི་ཡོད་རེད། འདིའི་སྒང་ཡང་ཐོག་བརྩེགས་དྲུག་གི་འོག་ལ་ཡ་མི་ཡང་ང་ཚོ་ད་ལྟ་ཚོགས་འདུ་ཚོགས་ས་ཚོགས་ཁང་རྒྱ་ཆེན་པོ་ཅིག་འདི་བྱས་ཡོད་རེད། ལགས་སོ། བསྟན་འཛིན་ལགས། ད་བོད་ཀྱི་ཅིག་རིག་གནས་དང་སྒྱུ་རྩལ་དེ་གཅེས་སྐྱོང་བྱེད་ཡ་ད་ཧ་ཅང་གལ་ཆེན་པོ་རེད། ད་བོད་ནང་ང་མཚོན་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་བོད་ས་བཙན་འཛིན་བྱས་ནས་ད་རིག་གནས་གསར་བརྗེ་ཆེན་པོ་ལ་སོགས་པ་བྱས་ནས་བོད་ཀྱི་ད་རིག་གནས་རྩ་ཆེན་མང་པོ་ཅིག་ད་མེད་པ་ཕྱིན་ཚར་རེད། ད་དེ་ཕྱི་ལོགས་ན་དེ་ཉར་ཡ་གི་ཐབས་ཤེས་ཅིག་བྱས་ནས་གང་ལ་གང་འཚམ་ཅིག་ཉར་ཡོད་པ་རེད། ད་ལྟ་ཡིན་ན་ད་རུ་པིན་མིའུ་ཟིམ་རུ་པིན་འགྲེམས་སྟོན་ཁང་གི་ནང་གཙོ་བོ་བོད་ཀྱི་ཅིག་ཐང་ག་ཟེར་ན་རེད། དེ་རིག་གནས་དེ་ཚོ་ག་རེ་ག་རེ་ཡོད་རེད། ད་ད་ལྟ་ང་ཚོ་འདི་འགྲེམས་སྟོན་ཁང་ནང་ཡ་ཁོ་རང་གཉིས་ཀྱིས་ཨ་ནི་གསོག་ཉར་གནང་པའི་གྲས་ལ་ཡ་མང་ཤོས་ཅིག་ང་ཚོ་ཐང་ག་རེད། དེ་ནས་སྐུ་འདྲ་ཡོད་རེད། ནི་དེ་ནས་གོང་ལ་ཞུས་པ་ནང་ལྟར་བོད་ཀྱི་ད་ང་རང་ཚོ་བཟོ་བཀོད་དེ་འདྲའི་ད་མཛེས་རྩལ་གྱི་ཐ་ན་བྱས་པའི་ང་རང་ཚོ་བོད་སྨན་གྱི་ཨ་ནི་སྔོན་མ་གཤག་བཅོས་གནང་ཡག་ད་འདི་ལག་ཆ་དེ་འདྲའི་ད་ཅིག་རྒྱུ་ཆ་དེ་ཧ་ལས་པའི་ཕུན་སུམ་ཚོགས་པ་རེད། ད་རྒྱུ་ཆ་དེ་ཚོ་ཅིག་ང་རང་ཚོ་དུས་ཚོད་ལ་བལྟས་དུས་ནང་ཆོས་བོད་ལ་མ་དར་སྔོན་ལ་ཡ་ང་རང་ཚོ་རྒྱ་གར་དེ་ཚོའི་ནང་ལ་ཡ་ཨ་ནི་བཟོ་སྐྲུན་གནང་པའི་དུས་རབས་གཉིས་པ་གསུམ་པ་བཞི་པ་དེ་འདྲའི་རྡོ་བརྐོས་ཀྱི་རྒྱུ་ཆ་དཔེ་མང་པོ་ཡོད་རེད། འདིའི་སྒང་ཡང་ད་ང་རང་ཚོ་བོད་རང་ཡ་གསར་བཞེངས་གནང་པའི་ཐང་ག་སྐུ་འདྲ། ཨ་ནི་ཡང་དགོན་པའི་དེ་འདྲའི་ཅིག་ག་ཚོད་ར་ཐུན་མོང་མ་ཡིན་པའི་མཛེས་རྩལ་གྱི་དངོས་པོ་ཆེ་ཆེ་རྒྱུ་ཆ་ཧ་ལས་ཡག་གི་ད་ཕུན་སུམ་ཚོགས་པ་རེད་འདུག་བ། རེད། ཁྱེད་རང་ཚོ་གི་ཅིག་དྲ་རྒྱ་ནང་ངས་ད་ལྟའི་སྒང་ལ་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་གྱི་ཅིག་ད་བོད་ཀྱི་རིག་གནས་ཅིག་བསྡུ་གསོག་བྱེད་ཡ་དེ་དུས་རབས་གཉིས་པ་ནས་དུས་རབས་21་བར་དུ་ཡོད་ཟེར་དེ་འདྲའི་ཅིག་ས། ད་དུས་རབས་གཉིས་པ་གསུམ་པ་གི་སྐབས་དེ་ལའང་ད་དཔེ་དེ་རྙིང་པ་རེད་ཤག། དེ་ཚོ་ཚང་མ་ཡང་ཅིག་ད་དངོས་པོ་ར་རྩ་ཆེན་པོ་རེད། ཐེངས་དང་པོ་དེ་ཚོ་ཁོ་རང་ཚོ་གི་བསྡུ་རུབ་ག་འདྲས་བྱས་ཡ་རེད། ད་ཡིན་པ་ཡིན་ན་ད་ལྟ་གི་ཅིག་དེང་སང་གི་སྤྱི་ཚོགས་ནང་ཚད་ལྡན་ཅིག་གི་སྒང་ནས་ཅིག་སྲུང་སྐྱོབ་དང་ཅིག་གཅེས་སྐྱོང་དེ་ག་འདྲ་བྱས་ནས་གནང་གི་ཡོད་རེད། དེ་བསྡུ་རུབ་དེ་ཁག་ཅིག་ཕ་ནས་ཡུལ་དངོས་ནས་ད་ཅིག་མཁོ་སྒྲུབ་གནང་རྒྱུ་དེ་འདྲ། ཁག་ཅིག་དུ་བ་ཡ་ཚོང་པ་དེ་འདྲའི་གི་སྐབས་དེ་དུས་ཙམ་པ་ད་ཅིག་དངོས་པོའི་ ཅིག་ག་རེ་ཅིག་ཚོང་གི་ངོ་བོ་རང་བྱས་ནས་འདུག་པ་ལ་ང་ཚོ་ཁྲོམ་འདུས་དེ་འདྲའི་སྒང་ལ་བཙོང་གནང་གི་འདུག་ག། ད་དེ་བམ་ཚོང་གསུང་གི་འདུག་ག། ཨོག་ཤན་ཡིན། དེ་འདྲའི་གི་ནས་ཚུར་གཟིགས་བྱས་ཨ་ནི་ཅིག་འགྲེམས་སྟོན་ཁང་ལ་ཡར་ཞལ་འདེབས་བསྐྱོན། ད་ད་ནི་དམིགས་བསལ་དེ་ང་རང་ཚོ་བོད་དང་འབྲེལ་བ་ཡོད་པ་དེ་ནང་ལ་ཁྱེད་རང་གསུངས་གནང་ལྟར་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་ནས་ཚུར་བལ་ཡུལ་ལ་དངོས་པོ་མང་པོ་ཅིག་དེ་ནས་ཨ་རི་དང་རྒྱལ་སྤྱིའི་ཁྲོམ་རའི་ཁང་ལ་མང་པོ་ཅིག་ལ་ང་ཚོ་སྐབས་དེ་དུས་བམ་ཚོང་ཐོག་ནས་ཉོ་རྒྱུ་དང་མཁོ་སྒྲུབ་གནང་རྒྱུ་དེ་ཚོ་ཞེ་པོ་ཅིག་གི་གཅིག་ནས་ཁོ་དངོས་པོ་རང་དེ་ཅིག་ལོ་རྒྱུས་ཡུན་རིང་དེ་རྩ་ཆེན་པོ། གཉིས་ནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་དེ་བོད་ནང་ལ་ཡ་ད་དགོན་པ་སྔོན་མ་ཅིག་ང་རང་ཚོ་ལོ་རྒྱུས་ཐོག་ལ་ཡོད་རྒྱུ་གི་རྙིང་པ་མང་པོ་ཅིག་འཐོར་བཤིག་ཕྱིན་འདུག་ཨ། ད་ཅིག་རྩེ་ཕོ་བྲང་ཡིན་ནའི་ལས་དགའ་ཆེན་ཅིག་དེ་ནས་ལས་གཏོར་བཤིག་ཕྱིན་འདུག་དེ་ནས་ང་ཚོ་འབྲས་སྤུངས་ལྟ་བུ་ཡིན་ནའི་སེ་ར་ལྟ་བུ་ཡིན་ནའི་ལས་ཅིག་མང་པོ་གཏོར་བཤིག་ཕྱིན་པ་རེད། ལྷག་པར་དུ་དགའ་ལྡན་ལྟ་བུ་ཅིག་ད་དགོན་པ་ཁོ་རང་རྒྱུན་ན་ཤུལ་ཏོག་ཙམ་མ་གཏོགས་ལྷག་ཡོད་མ་རེད་པ། དེ་ནང་ད་ཅིག་རིག་གནས་ཀྱི་ད་གང་ལྟར་ཅིག་ལྟེ་གནས་མང་པོ་ཅིག་འཐོར་བཤིག་འགྲོ་དུས་ད་ང་ཚོ་དེ་བོད་ནང་ནས་སྔོན་མ་ད་བོད་པ་ཚོས་ཅིག་སོ་སོའི་ཅིག་ཁྱིམ་ཚང་གི་ནས་རེད། དེ་ནས་སོ་སོའི་འབྲེལ་ཡོད་ཀྱི་དགོན་པ་དང་བཤད་སྒྲུབ་ཁང་ནས་བསྣམས་ཕེབས་པའི་དངོས་པོ་དེ་གའི་གཞུག་གུ་ད་འཚོ་བ་དཀའ་ངལ་ཆེ་སྟེ་ཕྱི་ལོགས་བཙོང་དུས་ཁོ་རང་རྣམ་པས་གཟིགས་བྱས་དེ་འགྲེམས་སྟོན་ཁང་ནང་བཞག་དུས་ད་ང་ཚོར་ལྟོས་ན་ཞེ་པོ་ཅིག་ད་གོ་སྐབས་ཡག་པོ་ཅིག་རེད། དང་པོ་ནས་དེ་ཡ་ཉར་ཚགས་དཔེ་ཡག་པོ་གནང་དགོས་རེད། གཉིས་པ་ནས་དེ་ཚོང་དང་འབྲེལ་བ་ཅི་མེད་པའི་ཐོག་ནས་མི་མང་ལ་ཡ་ད་གང་ལྟར་ཅིག་འགྲེམས་སྟོན་ཁང་བརྒྱུད་ཚུལ་དེ་གའི་ཚང་མ་ལོ་ངོ་སྤྲོད་གནང་རྗེས་འདི་ཉིན་པོ་ང་ཚོས་དམིགས་བསལ་གྱི་ད་ང་ཚོ་འགྲེམས་སྟོན་ཁང་དེ་འགྲེམས་སྟོན་ཁང་གཞན་པ་དང་མ་འདྲ་ག་རེ་ཡོད་རེད་ཟེར་ན། ང་ཚོ་འགྲེམས་སྟོན་ཁང་གཞན་པ་མང་པོ་ཅིག་ལ་ཡ་ཐང་ག་ཡིན་ན་ཐང་གའི་ལོ་རྒྱུས་དང་རྒྱུ་ཆ་དེའི་རིན་ཐང་ལྷག་པར་དུ་ཅིག་དངུལ་གྱི་རིན་ཐང་དེ་འདྲའི་སྒང་ལ་ཡ་རྩིས་ཆེན་པོ་གནང་གི་འདུག་བ། ང་ཚོས་འདི་མ་ཡིན་ཕྱིན་ཆད་ད་ང་ཚོ་དེ་ག་རེ་ཟེར་ན་ཞལ་ཐང་འདི་དང་འབྲེལ་བ་ཡོད་པའི་བོད་ཀྱི་ལོ་རྒྱུས་དང་འདི་དང་འབྲེལ་བ་ཡོད་པའི་བོད་ཀྱི་གཏམ་རྒྱུད་བཤད་དགོས་ཀྱི་འདུག་དེ་ཡིན་དུས་ང་ཚོས་ཞལ་ཐང་ཅིག་ལ་དཔེ་ཆ་བཞག་ན་འདི་ནང་ལ་ཆོས་ཕྱོགས་ནས་ནང་དོན་ག་རེ་ཡོད་རེད། དེ་མི་སྒེར་གྱི་ང་རང་ཚོ་ཉིན་རེའི་ཉམས་ལེན་དང་འབྲེལ་བ་ག་རེ་ཡོད་རེད། དེ་བོད་ཀྱི་བསྟན་པ་སྤྱི་དང་བོད་མི་མང་སྤྱིའི་ཨ་ནི་ང་རང་ཚོ་བདེ་སྡུག་ཟེར་ནས་མི་འདུག་ལས་དབང་དང་འབྲེལ་བ་ག་རེ་ཡོད་ཟེར་ང་ཚོ་དེ་མཉམ་པོ་ཡ་ཅིག་གཏམ་རྒྱུད་དང་ནང་དོན་མང་པོ་ཞུས་བྱས་ཨ་ནི་སྒྲིག་གཤོམ་བྱེད་དུས་འདི་ལ་ཡ་དེ་རྒྱ་ཆེ་མང་མང་ཚོ་ང་ཚོ་ལ་ཅིག་ད་དགའ་བསུ་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་རེད། བསྟན་འཛིན་ལགས། དེ་ནི་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཐང་ག་ཡིན་ན་ཆོས་ཕྱོགས་ཙམ་མ་ཡིན་པར་ཐང་ག་དེ་བཞེངས་སྟངས་དེ་འཚོ་བ་ཞིག་ལ་འབྲེལ་བསྡད་ཡོད་རེད་ཟེར་གསུངས་སོང་བ། ཁྱེད་རང་གིས་ད་དེ་ན་ཐང་ག་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གིས་ད་དེ་ནང་ལས་ཀ་བྱེད་དུས་སྒང་ལ་ཡང་དམིགས་བསལ་གྱི་ཐང་ག་འདི་འདྲའི་ཅིག་ལ་འདི་འདྲའི་ཅིག་གི་འབྲེལ་བ་ཡོད། དེ་འདྲའི་ཅིག་ང་ཚོ་དཔེ་མཚོན་ཅིག་གསུང་ཐུབ་ཀྱི་རེད། ལགས་སོ། དཔེར་ན་དཔེ་ཆ་བཞག་ན་ང་ཚོ་འདི་ན་ཡ་སྤྱན་རས་གཟིགས་ཞལ་ཐང་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་སྤྱན་རས་གཟིགས་ཞལ་ཐང་བསྒྲིགས་བྱས་འདི་ཐང་གའི་གོང་ཚད་དང་གཅིག་སྒྱུ་རྩལ་ལག་རྩལ་གཅིག་པོ་མ་ཡིན་བྱས་བྱས་སྤྱན་རས་གཟིགས་ཟེར་མཁན་དེ་ང་ཚོ་ལོ་རྒྱུས་ཐོག་ནས་ག་འདྲས་བོད་དང་འབྲེལ་བ་ཡོད་རེད། དཔེར་ན་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡིན་ནའི་རེད། དེ་བཞིན་རིས་མེད་བླ་མ་དེ་ཚོ་གཅིག་དམིགས་བསལ་སྤྱན་རས་གཟིགས་དང་འབྲེལ་བ་བྱས་ནས་བོད་ནང་ཡར་ཕེབས། དེ་ཡིན་དུས་འདི་གིས་བོད་ཀྱི་རིག་གནས་ལ་བག་ཆགས་ག་ཚོད་ཡོད་རེད། བོད་མི་མང་དང་སྤྱན་རས་གཟིགས་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད། དེ་འདྲས་ཅིག་ནང་དོན་དེ་འདྲས་བྱས་ཏེ་བཟོས་ནས་ཨ་ནི་ཅིག་ཞལ་ཐང་དེ་མཇལ་བའི་སྐབས་ལ་དེ་ཅིག་རི་མོ་ཙམ་མ་ཡིན་པའི་དེའི་ནང་གི་མི་སྣ་དེ་དམིགས་བསལ་བོད་ཀྱི་ལས་དབང་དང་འབྲེལ་བ་ཟབ་པོ་ཡོད་པ། ཅིག་འདི་གིས་བོད་ཀྱི་རིག་གནས་ལ་ང་ཚོ་དཔེ་ཆ་བཞག་ན་བོད་པ་ཚོ་ཅིག་དངོས་གནས་སྙིང་རྗེ་ཟེར་དུས་ཙམ་པ་ཅིག་ཡོངས་གྲགས་ཀྱི་ང་རང་ཚོ་བོད་པའི་རིག་གཞུང་འདི་ན་སྙིང་རྗེ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྤྱན་རས་གཟིགས་ཀྱི་ད་ཆོས་ཕྱོགས་ཀྱི་གཞུང་དེ་ཚོ་ནས་བོད་མི་མང་བསམ་བློའི་ནང་ལ་བག་ཆགས་ག་རེ་ཡོད་རེད། དེ་ཡིས་འཛམ་བུ་གླིང་ནང་ལ་བོད་མི་མང་དངོས་གནས་ཀྱི་སྙིང་རྗེའི་རིག་གཞུང་དེ་ཁྱབ་སྤེལ་བཏང་ཡ་ག་འདྲས་ཐབས་ཤེས་བྱེད་དགོས་རེད། དེ་འདྲས་འདུག་བསམ་བློ་བཏང་ནས་ནང་དོན་དེ་ཚོ་ཅིག་བསྒྱུར་ནས་ད་ག་སོ་རེད། དངོས་པོའི་རིག་གནས་དེ་ནས་ག་ལེ་ག་ལེ་ཅིག་ང་ཚོ་བསམ་བློའི་དཔལ་ཡོན་ནང་ཅིག་བསྒྱུར་ཐུབ་ཡག་གི་དེ་འདྲས་འབད་བརྩོན་བྱེད་ཀྱི་ཡོད། ང་རང་ལྟ་བུ་ཅིག་མིན་ན་ངས་ཅིག་ང་རང་ཚོ་ད་ཉིན་རེ་འགྲེམས་སྟོན་ཁང་གི་ད་འདི་ཡོད་རེད་པ། བརྒྱུད་ལམ་ཤོག་རེད་པ། ད་ལྟ་ངོ་དེབ་དང་དེ་འདྲའི་སྒང་ལ་ཡ་བླ་མ་སོ་སོའི་དུས་ཆེན་ལ་ཡ་རྗེ་རིན་པོ་ཆེ་ནས་རེད། གུ་རུ་རིན་པོ་ཆེ་ནས་དེ་འདྲའི་རིས་མེད་བླ་མ་ཚོའི་དུས་ཆེན་དེ་ཚོ་དམིགས་བསལ་འདི་ན་ཡ་སྐུ་འདྲ་དེ་འདྲའི་སྐུ་པར་བཞག་ཅིག་དུས་ཆེན་འདི་དང་འབྲེལ་བ་བྱས་ནས་བོད་ཀྱི་ཡང་རིག་གཞུང་དང་དུས་ཆེན་ངོ་སྤྲོད་བྱེད་ཚེ་ཅིག་ད་གཙོ་བོ་བོད་ཙམ་མ་རེད། ད་ང་རང་ཚོ་ཅིག་གི་ཧི་མ་ལ་ཡའི་ཁུལ་གྱི་ཨ་ནི་ཅིག་གི་ལ་དྭགས་འབྲས་ལྗོངས་འབྲུག་དེ་བཞིན་བོད་ཀྱི་ནང་ཆོས་དར་ས་སོག་པོ་རྒྱ་ནག་དེ་འདྲས་ཀྱི་ཅིག་ང་རང་ཚོའི་བོད་ཀྱི་ད་གང་ལྟར་ཅིག་གི་ཤུལ་དང་བོད་ཀྱི་ཨ་ནི་ཤུགས་རྐྱེན་ཡོད་བསྡད་པའི་རིག་གནས་དེ་གའི་ལ་ཅིག་བོད་ཀྱི་རིག་གནས་དེ་ག་ཚོད་ཅིག་གི་བག་ཆགས་བཟང་པོ་ཅིག་ཡོད་མེད་དེ་འདྲས་ཅིག་ཐབས་ཤེས་བྱེད་ཀྱི་ཡོད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཞལ་ཐང་དེ་མཇལ་བ་ཡིན་ན་དེ་ལ་ཡ་ཅིག་དམིགས་བསལ་གྱི་བྲོ་བ་ཅིག་དང་ཚོར་སྣང་བྱུང་དུས། འགྲེམས་སྟོན་ཁང་ནང་ཕེབས་མཁན་དེ་ཚོ་ང་ཚོ་སྤྱན་རས་གཟིགས་དང་སྤྱན་རས་གཟིགས་ཀྱི་རིག་གཞུང་དང་སྙིང་རྗེ་ཤེས་རབ་དེ་འདྲས་བསྒྲིགས་དུས་གཞི་ནས་ཁོང་ཚོ་ཞལ་ཐང་མཇལ་དུས་ཨ་ནི་ཁོང་ཚོ་དཔེ་ཆ་ཀློག་ཡག་འགོ་བཙུགས་རོགས། ད་རེད། མར་ཕྱིན་བྱས་སྤྱན་རས་གཟིགས་ག་རེ་རེད། ད་འདི་སྙིང་རྗེ་དང་འབྲེལ་བ་ཡོད་པའི་དཔེ་ཆ་ག་རེ་ཡོད་རེད། ང་ཚོ་མཚམས་མཚམས་འདི་ནས་ཚུར་ཨི་མེལ་མང་པོ་ཡོང་གི་འདུག་ང་ཚོ་འགྲེམས་སྟོན་ཁང་འདི་ནང་ཕྱིན་བྱས་སྤྱན་རས་གཟིགས་སྐུ་མཇལ་སོང་། ད་སྙིང་རྗེ་སྐྱེ་ཡ་ཡ་བཀའ་འགྱུར་བསྟན་འགྱུར་ནང་དཔེ་ཆ་ག་རེ་ག་རེ་ཡོད་རེད། དབྱིན་ཇི་ནང་ཡོད་རེད་པས། དེ་འདྲས་ཀྱི་ཨ་ནི་དོ་སྣང་བྱེད་མཁན་རེད་འདུག་རེད། བསྟན་འཛིན་ལགས། ད་ལྟ་རུ་པིན་འགྲེམས་སྟོན་ཁང་གི་ནང་ལ་ད་ལྟ་ཕྱག་ལས་གནང་མཁན་ མི་ག་ཚོད་ཅིག་ཡོད་རེད། ད་ཁྱེད་རང་ཚོ་གི་དེའི་འགྲེམས་སྟོན་ཁང་གི་ནང་ཡང་ལྟ་སྐོར་དུ་ཡོང་མཁན་གི་མི་གྲངས་འདྲ་བོ་ག་འདྲས་འདུག་ཡང་ལྟ་སྐོར་དུ་ཡོང་དུས་སྒང་ལ་ཁྱེད་རང་ཚོ་གི་ད་ཅིག་ངོ་སྤྲོད་དང་འགྲེལ་བརྗོད་དེ་ག་འདྲ་བྱས་ནས་གནང་གི་ཡོད་རེད། དེ་རེད། ང་ཚོ་འདི་ན་ཡ་ད་ལས་ཀ་བྱེད་མཁན་གཏན་འཇགས་ལས་ཀ་བྱེད་མཁན་ལས་བྱེད་60་ལྷག་ཙམ་ཡོད་རེད། ད་དེ་ནས་ང་ཚོ་གན་རྒྱ་དང་འབྲེལ་བ་བྱས་ནས་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད། ཅིག་ཅིག་ད་ང་རང་ཚོ་ཁང་པ་གཙང་མ་བཟོ་མཁན་ཡིན་ནའི་རེད། དེ་བཞིན་ཅིག་ད་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་རང་ཚོ་ཅ་ལག་ཕོན་ཆེན་པོ་ཞེ་པོ་ཅིག་རེད། དེ་གས་ལ་བདག་པོ་རྒྱབ་མཁན་ཡང་ཅིག་གན་རྒྱའི་ཐོག་ནས་དེ་འདྲ་ཕྱག་ལས་གནང་མཁན་དཔེ་མང་པོ་རེད། ཨ་ནི་ང་རང་ཚོ་འགྲེམས་སྟོན་ཁང་འདི་ན་ཡ་ད་ལྟ་དངོས་ཡོད་ཀྱི་འགྲེམས་སྟོན་ཡོད་མཁན་དེ་མི་སྒེར་ད་ཐོག་ས་དང་པོ་བརྩིས་པའི་ཐོག་ས་དྲུག་ཙམ་ཡོད་རེད། འདི་ན་ཡ་དཔེར་ན་འགྲེམས་སྟོན་ཐོག་ས་གཉིས་པ་འདི་སྒང་ལ་ཧི་མ་ལ་ཡ་དང་ནི་ཅིག་ད་བོད་གཙོས་པའི་ཧི་མ་ལ་ཡ་རིག་གཞུང་དང་སྒྱུ་རྩལ་ངོ་སྤྲོད་ཀྱི་འགྲེམས་སྟོན་བྱས། འདི་ན་ཡ་དཔེར་ན་འདི་ཡག་པོ་ཅིག་རེད། བོད་ཀྱི་ཐང་ག་བཞེངས་དུས་ཙམ་པ་གོ་རིམ་སྦྱོར་བ་དེ་ཅིག་རི་མོ་བྱས་ཡི་གེ་བྱས། ཐོག་མར་ཐང་ག་བཞེངས་དུས་ཙམ་པ་རྒྱུ་ཆ་ག་རེ་དགོས་རེད། དེ་ནས་ཅིག་ཨ་ནི་རྒྱུ་ཆའི་འོག་ལ་ཡ་རི་མོ་ཐོག་མར་བྲིས་དུས་ཙམ་པ་ཅིག་ང་རང་ཚོ་ཐང་གའི་སྒང་ལ་ཡ་ད་ཚོན་མ་བྲིས་གོང་ལ་ཡ་ཅིག་འདི་ཡོད་རེད་པ། ང་རང་ཚོ་མཁས་དབང་སོ་སོའི་ཐུན་མོང་མ་ཡིན་པའི་ད་ཕྱག་བཞེས་ཀྱི་ཨ་ནི་འདི་བཟོ་འདུག་པ། ད་ཚད་ཀྱི་ཡང་སྦྱོར་བ། དེ་འདྲས་དང་། ཨ་ནི་དེ་ནས་ཚོན་ག་འདྲས་བེད་སྤྱོད་གནང་དགོས་རེད། ཚོན་ཐོག་མར་ག་འདྲས་འགོ་བཙུགས་དགོས་རེད། མཐའ་མ་དེ་ཚོན་ག་པར་བཏང་གནང་དགོས་རེད། ཡང་འདིའི་གཤམ་དེ་ཡ་གཅིག་གི་སྐུ་འདྲ་བཞེངས་པའི་སྐབས་ལ་ཡ་ཐོག་མར་གཅིག་གི་ལས་ཀ་ག་རེ་བྱེད་དགོས་རེད། རྒྱུ་ཆ་ག་རེ་སྒྲུག་དགོས་རེད། བར་ལ་ཡ་དངོས་གནས་ཅིག་དེ་གས་ཀྱི་ཐུན་མོང་མ་ཡིན་པའི་ད་ང་ཚོ་ཕྱག་བཞེས་དང་ལག་རྩལ་ལག་ཆ། མཐའ་མ་སྐུ་འདྲ་ག་འདྲས་བཞེངས་དགོས་རེད། དེ་འདྲས་ཀྱི་ད་ཧི་མ་ལ་ཡའི་ཅིག་སྒྱུ་རྩལ་བཞེངས་སྟངས་ཀྱི་ངོ་སྤྲོད་ལྟ་བུ་ཅིག་ཐོག་ས་གཅིག་བྱས། དེའི་སྒང་གི་ཨ་ནི་ཐོག་ས་དེའི་སྒང་ལ་ང་ཚོ་ག་རེ་ཡོད་རེད་ཟེར་ན། ཅིག་དཀྱིལ་འཁོར་གྱི་ཉམས་མྱོང་ཟེར་མཁན་ཅིག་ཡོད་རེད། ད་དེའི་ནང་གཙོ་བོ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བྱས་བྱས་ང་རང་ཚོ་ཅིག་གི་ནང་ཆོས་ཀྱི་ད་ཞག་རྩི་རུ་དེ་གཙོ་བོ་དེ་ཅིག་ཆོས་དང་མ་འབྲེལ་བའི་ཐོག་ནས་རྒྱ་ཆེའི་མི་མང་ལ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ད་དེ་དཔེ་རླབས་ཆེན་པོ་ཞེ་པོ་ཅིག་རེད། དེ་ཅིག་ཆོས་དད་པ་ཡོད་ན་མེད་ན་ནང་ཆོས་ཀྱི་ཞག་རྩི་དང་བཅུད་དེ་མི་རིགས་སོ་སོའི་ཉིན་རེའི་འཚོ་བ་ནང་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་ད་དེ་དངོས་གནས་ཐུན་མོང་མ་ཡིན་པའི་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་འཛམ་བུ་གླིང་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་རེད། སྔོན་མ་ནས་བཀའ་མང་པོ་གནང་དུས་ང་ཚོས་ད་ཅིག་དཀྱིལ་འཁོར་གྱི་ཉམས་མྱོང་ཟེར་དུས་ཙམ་པ་བོད་ཀྱི་ད་ང་རང་ཚོ་དཀྱིལ་འཁོར་ཡོད་རེད་པ། དཀྱིལ་འཁོར་ནང་ལ་ཅིག་གསང་སྔགས་ནས་གསུངས་པའི་དཀྱིལ་འཁོར་དེ་ཚོ་གི་བཞག་སྟངས་ཀྱི་ཅིག་འདི་ལ་ཡ་དཔེ་ལེན་བྱས་བྱས་གཙོ་བོ་དེ་དཀྱིལ་འཁོར་ནང་ལ་ཡ་ང་རང་འདི་གསུང་གི་འདུག་པ། ཡེ་ཤེས་ལྔ་དེ་རེད། ཡེ་ཤེས་ལྔ་དེ་ག་རེ་ཟེར་ཉོན་མོངས་ལྔ་དེ་འཇོམས་ཡག་གི་ཁ་གཏད་གྲུབ་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་ང་རང་ཚོའི་སྤྱི་ཚོགས་འདི་ནང་ལ་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་རྙོག་དྲ་མང་པོ་ཞེ་པོ་ཅིག་ལངས་དུས་ང་ཚོས་ཆོས་མ་བརྟེན་པའི་ཐོག་ནས་ནང་ཆོས་ཀྱི་རིག་གཞུང་ཐོག་ནས་ནང་པ་སངས་རྒྱས་པའི་ནང་ལ་ཡ་ཅིག་ང་རང་ཚོ་འདོད་ཆགས་དང་ཞེ་སྡང་དེ་ཚོ་ལ་ཁ་གཏད་བཅག་ཡག་གི་ལག་ཆ་ག་རེ་ཡོད་རེད། ཁ་གཏད་བཅག་ཡག་གི་ཐུན་མོང་མ་ཡིན་པའི་ཅིག་གི་ད་ལག་ལེན་གྱི་ཨ་ནི་མན་ངག་ག་རེ་ཡོད་རེད། དེ་འདྲས་ཅིག་ངོ་སྤྲོད་བྱས་བྱས་དཔེར་ན་ཅིག་ང་རང་ཚོ་ཁོང་ཁྲོ་ཅིག་ཞེ་པོ་ཅིག་ཟ་ཡོང་དུས་ང་ཚོ་འདི་ནང་ལ་དཀྱིལ་འཁོར་ནང་ལ་ཡ་ད་ད་ལྟ་ཅོང་དེ་འདྲའི་ཆེན་པོ་དེ་འདྲའི་ཡོད་རེད། ད་ལྟ་ཁ་རྔ་འདྲ་པོ་ཅིག་རེད་པ། དེ་ཡིན་དུས་ཨ་ནི་ཁོང་ཁྲོ་ཐོག་མར་ཟ་དུས་ཁོང་ཁྲོ་དེ་ངོས་འཛིན་བྱས། དེ་ཡིན་དུས་ཁ་རྔ་དེ་བརྡུངས་པའི་སྐབས་ཡ་ཅིག་དྲན་ཤེས་ཀྱི་ཐོག་ནས་ཅིག་གི་ཁོང་ཁྲོ་དེ་ཅིག་སོ་སོ་སེམས་ནང་ལ་ཡ་རྒྱུད་ནང་འཕེལ་ཡོང་དུས་ཙམ་པ་ཨ་ནི་ཁ་རྔ་དེ་བརྡུངས་རྗེས་དེའི་སྒྲ་དེ་མར་ཆུའི་ནང་དུ་བླུགས་དུས་ཙམ་པ་ཨ་ནི་ག་ལེ་ག་ལེ་ཁ་རྔའི་སྒྲ་དེ་ཆུང་འགྲོ་རེད་པ། དེ་ནང་དུ་ང་རང་ཚོ་ཁོང་ཁྲོ་ཞེ་པོ་ཅིག་ཡོང་དུས་ཁོང་ཁྲོའི་འོག་ལ་མ་རྒྱུག་བྱས་བྱས་ཁོ་ལ་དྲན་པ་ཡག་པོ་ཅིག་བསྟེན་བསྡད་དུས་ཐོག་མར་ཡ་ཁོང་ཁྲོ་ལངས་ཡོང་དུས་ག་འདྲས་ལངས་གི་འདུག་སྟེ། བར་ལ་འདི་ལངས་པའི་ཁར་གཟུགས་པོའི་ནང་ལ་ཅིག་ཚ་ཤ་རྒྱག་བྱས་ཨ་ནི་ག་ལེ་ག་ལེ་མར་འཇགས་དུས། ཁོང་ཁྲོ་དེ་ཡར་ལངས་ནས་མར་འཇགས་ཡག་པོ་འདུག་ང་ཚོ་བོད་པ་ལ་དངོས་གནས་ཀྱི་དྭངས་མ་ཅིག་འདུག་པ། ད་དེ་རིང་ཁ་སང་ཨ་རིའི་ནང་ཡ་མི་མང་པོ་ཞེ་པོ་ཅིག་མེ་མདའ་རྒྱག་གི་ཡོད་རེད། དེ་ནས་ཅིག་འཛམ་གླིང་དུ་བ་ཡ་ཅིག་ཟིང་མང་པོ་རྒྱག་ཁོང་ཁྲོ་ཅིག་ལངས་དུས་ཙམ་པ་ཁོང་ཁྲོ་དེ་གཞན་དབང་འོག་ལ་ཕྱིན་ཅིག་སོ་སོ་ཚོད་ཟིན་ཐུབ་ཀྱི་ཡོད་མ་རེད། ད་ང་ཚོས་ག་རེ་ཟེར་དགོས་རེད། ང་ཚོ་ནང་པ་སངས་རྒྱས་པ་དང་ལྷག་པར་དུ་བོད་ཀྱི་རིག་གནས་ནང་ལ་ཁོང་ཁྲོ་ལྟ་བུ་ཅིག་ནས་ལས་གཅུན་ཡག་གི་ལག་ཆ་ཅིག་ཡོད། མན་ངག་ཅིག་སྨན་ཟ་མི་དགོས་པ། ལགས་སོ། དེ་འདྲའི་ལྟ་བུ་ཅིག་ངོ་སྤྲོད་བྱས་ནས་ད་བོད་ཀྱི་རིག་གཞུང་གཏིང་ཟབ་པོ་ཏོག་ཙམ་ཅིག་ཆོས་མ་ཡིན་པའི་ཐོག་ནས་ཁ་རྔ་རྡུང་ཡག་ལ་སོགས་པ་དེ་འདྲའི་དཔེ་ལེན་བྱེད་བྱས་འདུག་ངོ་སྤྲོད་བྱེད་ཀྱི་ཡོད། དེ་ཡང་ད་ཅིག་དེ་རིང་ཁ་སང་ཨ་རིའི་ནང་ནས་སློབ་གྲྭ་མང་པོ་ཞེ་པོ་ཅིག་དེ་ཕེབས་ཀྱི་འདུག་ག་རེ་ཟེར་ང་ཚོ་དམིགས་བསལ་ཆོས་དང་འབྲེལ་བ་མེད་པའི་ཐོག་ནས་ངོ་སྤྲོད་ཞུས་ཡོད་རེད་པ། རེད་རེད་རེད། རེད། ཨ་ནི་ཁྱེད་རང་ཚོ་ཅིག་ད་ལྟད་མོ་ལྟ་མཁན་མིའུ་ཟིམ་ནང་ལ་འགྲེམས་སྟོན་ཁང་ཡོང་དུས་སྒང་ལ་ཅིག་ཡང་ད་མི་རེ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 ་ངོ་སྤྲོད་བྱེད་ཀྱི་ཡོད་རེད། སོ་སོ་ད་སོ་སོ་སོང་ནས་ལྟ་དགོས་ཀྱི་ཡོད་རེད། འདི་རེད། དེ་ཡང་ཅིག་རྣམ་པ་མང་པོ་ཡོད་རེད། དཔེར་ན་ང་ཚོ་འགྲེམས་སྟོན་ཁང་ནང་ཡ་འདི་ཅིག་ཡོད་རེད། ལྟ་སྐོར་གྱི་ད་གང་ལྟར་འདི་ཚོ་རེད། ང་རང་ཚོ་རེད། ད་གཟིགས་སྐོར་ཚོགས་པ་དེ་འདྲས་བྱས་རྗེས་འགྲེམས་སྟོན་ཁང་ནང་ཡ་པ་སེ་གཟིགས་ཚར་སོང་། ང་ཚོ་རིན་པ་མེད་པ་ཡ་ཨ་ནི་སྣེ་ཤན་པ་མཁོ་སྤྲོད་གནང་བྱས་ཅིག་སྣེ་ཤན་པ་གི་ཚོགས་པ་བྱས་བྱས་ཁྲིད་ཡོང་དགོས་རེད། དེ་ནས་ཨ་ནི་ སློབ་གྲྭ་ཁག་ནང་ནས་དེ་རིང་ཁ་སང་དམིགས་བསལ་ང་ཚོར་འབྲེལ་བ་གནང་བྱས་སློབ་གྲྭའི་ཚོགས་ཆུང་དེ་འདྲ་ད་ཚོགས་ཆུང་ཟེར་ནས་མི་འདུག་ལྟ་སྐོར་ཚོགས་པ་དེ་འདྲ་གི་ཨ་ནི་འགྲེམས་སྟོན་ཁང་ནང་ཕེབས། ང་ཚོས་དེ་ཡང་སྣེ་ཤན་དེ་ཚོར་སྦྱོང་བརྡར་སྤྲད་བྱས་བྱས་ད་སྣེ་ཤན་དེ་ཚོ་གི་ཨ་ནི་ཅིག་ང་རང་ཚོ་ད་ལྟ་སྐོར་ཟེར་བ་ལྟ་སྐོར་རང་ཡང་སྣེ་ལེན་ཞུས་བྱས་ཏེ་ཁྲིད་ཀྱི་ཡོད་རེད། དེའི་ནང་ཡང་ཡག་པོ་ཅིག་ག་རེ་འདུག་ཟེར་ན་ཨ་རིའི་ནང་གི་ད་ནི་སློབ་གྲྭ་འབྲིང་རིམ་དང་དམའ་རིམ་གྱི་སློབ་གྲྭ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ད་དུང་ཅིག་གྲངས་འབོར་དེ་ཚོ་ངས་ཏག་ཏག་དེ་ཞུ་ཡ་མེད། ག་རེ་ཟེར་ཡང་ངས་གྲངས་འབོར་གང་ཕར་ཚུར་ཁྱད་པར་ཞུ་ན་ཡག་པོ་ཡོད་མ་རེད་པ། རེད། ཨ་ནི་གྲངས་འབོར་བསྟན་འཛིན་ལགས། ཕོན་ཆེན་པོ་རེད། ད་དཔེར་ན་གཟའ་ཕུར་བུ་ལྟ་བུ་བྱས་ན་ཉི་མ་གཅིག་ལ་ཡ་གཟའ་ཕུར་བུ་ལྟ་བུ་ཅིག་ལ་ཡ་ཚོགས་པ་གཅིག་དང་ཚོགས་པ་གཉིས་ཙམ་ཚོགས་པ་རེའི་ནང་མི་60་ཙམ་ཡོང་གི་འདུག་ཚོགས་པ་གཉིས་ཙམ་མི་100་ཙམ་ཡོད་རེད་པ་སློབ་གྲྭ། རེད། བསྟན་འཛིན་ལགས། ཨ་ནི་དེ་བོད་པ་དེ་འདྲས་ག་འདྲས་ཡོང་གི་འདུག་ད་བོད་པ་ཡོང་མཁན་དེ་ཚོ་སྤྱིར་བཏང་ཏོག་ཙམ་ཉུང་ཉུང་རེད་དེ། ང་ཚོ་འདིའི་སྔོན་ལ་དམིགས་བསལ་དུ་བོད་པ་ཚོ་ལ་ཡང་འབྲེལ་བ་ཞུས་ན་ང་ཚོ་ད་ལྟ་འཕྲོད་བསྟེན་གྱི་ད་འགྲེམས་སྟོན་ཅིག་འགོ་བཙུགས། དེའི་ནང་ནས་འགྲེམས་སྟོན་གྲ་སྒྲིག་བྱེད་མཁན་འགྲེམས་སྟོན་ཁང་ནང་ལ་རིག་པ་སྟོན་མཁན་ཅིག་བར་ལ་ལག་ལེན་བསྟར་མཁན་མང་པོ་ཅིག་ངས་ད་དམིགས་བསལ་འདི་འབྲེལ་བ་ཞུས་བྱས་ཏེ་ཧི་མ་ལ་ཡའི་ཁུལ་གྱི་བོད་གཙོས་པའི་ཧི་མ་ལ་ཡའི་ཁུལ་གྱི་ད་ལྟ་ང་ཚོ་མཁས་དབང་སློབ་གསོ་དགེ་རྒན། དེ་བཞིན་གཅིག་གིས་ཨ་ནི་ཆོས་ཕྱོགས་མི་སྣ་ནས་གདན་འདྲེན་ཞུས་ནས་འདི་བྱས་ནས་ཨ་ནི་འགྲེམས་སྟོན་ཁང་འདིའི་གཅིག་གི་ནང་དོན་དེ་ག་ཚང་མ་བོད་ཡིག་ནང་ལ་ཕར་བསྒྱུར། རེད། འདི་ངོ་སྤྲོད་བྱས་ཏེ་དེ་ཕན་ནུས་མང་པོ་བྱུང་སོང་། རེད། བསྟན་འཛིན་ལགས། ངས་འདི་བཤད་དགོས་ཟེར་ཡ་དེ་རེད། ནིའུ་ཡོག་འདྲ་བོ་ན་ད་བོད་པ་1000་ཙམ་ཡོད་པ་ཅིག་ལ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ངས་ག་དུས་ཡིན་ན་ཟེར་གྱི་ཡོད། ད་རྒྱ་ནང་དང་བོད་ཐད་ནས་གྲོང་ཁྱེར་གཅིག་དང་ས་གནས་གཅིག་ན་བོད་པ་གནས་སྡོད་བྱེད་ས་མང་ཤོས་དེ་ཆགས་བསྡད་པ་རེད། ཨ་ནི་ནིའུ་ཡོག་གི་གྲོང་ཁྱེར་རང་ན་བོད་དང་འབྲེལ་བའི་ད་དེ་འདྲའི་གི་འགྲེམས་སྟོན་ཁང་ཡག་པོ་ཅིག་ཡོད་རེད། བོད་པ་མང་པོ་ཅིག་ད་ཅིག་སྤྱིར་བཏང་གི་བོད་པ་ཟེར་ཡ་དེ་ཅིག་གནའ་རྫས་དང་སོ་སོའི་རིག་གཞུང་དེ་ལ་ཅིག་ཡང་ཞིབ་འཇུག་དང་ལྟ་རྟོག་བྱེད་ཡ་ལ་ཡིན་འདྲ་བོ་ཅིག་ར་དེ་ལ་ཅིག་དོ་སྣང་མེད་ཡིན་འདྲ་བོ་ཅིག་འདུག་ཨང་། ད་ཁྱེད་རང་ནིའུ་ཡོག་གི་གྲོང་ཁྱེར་ན་དེ་འདྲའི་གི་འགྲེམས་སྟོན་ཁང་ཅིག་ཡོད་རེད། བོད་པ་ར་1000་མ་ཟིན་ཙམ་ཅིག་ར་ཁྱེད་རང་གི་བོད་པ་ཚོ་ང་ཚོ་འགྲེམས་སྟོན་ཁང་ང་ཕེབས་གཟིགས་མོ་གཟིགས་གི་ཤོག་ཟེར་ནས་འབོད་སྐུལ་བཏང་དེ་ག་འདྲ་བྱས་ཡོད། ང་ཚོ་འདི་སྔོན་ལ་ཡ་དུ་བ་ལ་ཡ་དམིགས་བསལ་ཐད་ཀར་སློབ་གྲྭ་སོ་སོ་ལ་ཡ་འབྲེལ་བ་ཞུ་གི་ཡོད། སྤྱིར་བཏང་གཅིག་ང་རང་ཚོ་གཟའ་མཇུག་སློབ་གྲྭ་སོ་སོ་ཡིན་ནའི་རེད། དེ་ནས་གཅིག་གིས་ཨ་ནི་ཉིན་རེ་གཅིག་དམིགས་བསལ་གྱི་ང་རང་ཚོ་དུ་བ་ལ་ཡ་ལས་རིམ་དེ་འདྲ་ཡོད་ན་དུ་བ་ལ་མགྲོན་ཤོག་ཕུལ་གི་ཡོད་རེད། གཅིག་ང་ཚོ་འགྲེམས་སྟོན་གསར་པ་ཅིག་དབུ་འབྱེད་པའི་སྐབས་ཡིན་ནའི་རེད། ཡང་དེ་བཞིན་ཚོགས་འདུ་དེ་འདྲ་ཡིན་ན། སྤྱིར་བཏང་ངས་དུ་བ་ལ་ཡ་ང་རང་ཚོ་ནིའུ་ཡོག་ཁུལ་ནང་བཞུགས་པའི་ཚོགས་པ་དེ་ཚོ་གང་ག་ལོག་ལ་ཡ་ཕར་ཚུར་དུ་ཨི་མེལ་ཐོག་ནས་དུ་མགྲོན་ཤོག་ཕུལ་གི་ཡོད། ད་མང་པོ་ཅིག་འདི་རེད་ཤག་དེ་ང་རང་ཚོ་འགྲེམས་སྟོན་ཁང་དང་དེ་ཚོ་ཅིག་དམིགས་བསལ་ད་ལྟའི་ཅིག་གི་མིག་མདུན་གྱི་དཀའ་ངལ་ལྟོ་གོས་ཀྱི་དཀའ་ངལ་སྤུ་གུ་སློབ་གྲྭ་གི་དང་ཡིག་ཚད་ཡག་པོ་ཡོང་མཁན་དེ་འདྲའི་ཅིག་དམིགས་བསལ་གྱི་ཅིག་འཕྲལ་རྐྱེན་འདི་དང་འབྲེལ་བ་མེད་དུས་ང་རང་ཚོ་ཅིག་ད་བོད་པའི་རིག་གཞུང་ནང་ལ་ཡང་ཅིག་གི་ཕུགས་ཐག་གི་དེ་འདྲའི་ལ་བལྟས་ཏེ་ཅིག་བསམ་བློ་བཏང་དེ་འདྲའི་གི་ཉིན་རེའི་སློབ་གསོའི་ནང་ལ་ཡོང་གི་མི་འདུག་ཅིག་འཕྲལ་འཕྲལ་འཕྲལ་ལ་ཡིན་དུས་ད་ཅིག་འགྲེམས་སྟོན་ཁང་ནང་ཕྱིན་ན་ང་ཚོ་ལས་ཀ་རག་ཡ་ལ་ཕན་གི་རེད་ད་ཅིག་ཉམས་འདུག་ཤེས་ཡོད་འདུག་ཁ་ཅིག་ཨ་ནི་དེ་ནས་སྤུ་གུ་འགྲེམས་སྟོན་ཁང་ནང་ཁྲིད་ཚར་སོང་སློབ་གྲྭའི་ད་འདི་སྤྲད་རེད་ཡིག་ཚད་བཏང་པའི་ད་འདི་ཁེ་རེ་ཌིཊ་ཟེར་གི་འདུག་འདི་རེད་གི་རེད་པས། གལ་ཏེ་ང་ཚོ་འགྲེམས་སྟོན་ཁང་ནང་སྤུ་གུ་ཁྲིད་དེ་སློབ་གྲྭའི་ཉིན་རེ་གི་ཁྱིམ་སྦྱོང་བྱེད་ཡ་འདི་གང་ལ་ཨང་ཀི་རེད་གི་རེད་པས། དེ་འདྲས་གསུངས་འདུག་བསམ་གཅིག་དེ། དེ་ནི་ང་ཚོ་གཅིག་འགྲེམས་སྟོན་ཁང་གི་གནད་འགག་དེ་ཚོ་གཅིག་ངོ་སྤྲོད་ཡག་པོ་ཅིག་བྱེད་མཁན་ཅིག་ང་རང་ཚོ་ནམ་རྒྱུན་དུ་ཨ་ཡ་ད་ངས་དེ་འབོད་སྐུལ་ཞུ་ཡ་ན་ཡ་དེ་རིང་སྐད་ཟིག་ཨ་ནི་བརྒྱུད་ལམ་ཁག་ནང་ཡ་ཡུ་ཊུབ་དེ་འདྲ་ནང་སློབ་གསོ་སྐྱོན་མཁན་མང་པོ་ཞེ་པོ་ཅིག་འདུག་ཨང་། ད་དེའི་ནང་ནས་ང་ཚོ་གཅིག་འགྲེམས་སྟོན་དང་སོ་སོའི་རིག་གནས་ཚོ་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ག་འདྲས་སྦྱར་དགོས་རེད། བོད་ཀྱི་རིག་གནས་དང་ཉིན་རེའི་འཚོ་བ་གཉིས་སྦྱར་དེ་འདྲའི་ཐབས་ཤེས་ལབ་དུས་ད་འགྲེམས་སྟོན་ཁང་ནང་ཡོང་ཡ་འགོ་བཙུགས་རེད། ཁོ་འདི་ནང་ལ་སྐུ་མང་པོ་ཅིག་ཡོད་རེད། འདི་ནང་ལོ་རྒྱུས་མང་པོ་ཅིག་ཡོད་རེད། འདི་སྒེར་གྱི་འཚོ་བ་དང་མཐུན་ཡོང་གི་རེད་པ། རེད། རེད། བསྟན་འཛིན་ལགས། ད་ཁྱེད་རང་ཚོ་གི་རུ་པིན་འགྲེམས་སྟོན་ཁང་གི་ངས་ང་གཉིས་བཅར་འདྲི་མ་བྱས་གོང་ངས་དེ་སྐོར་ལ་ཞིབ་འཇུག་བྱས། དེ་སྐོར་ལ་ཅིག་དྲ་རྒྱ་ར་དེ་འདྲའི་ནང་ཕར་བཙལ་བྱས་ཡིན་ན་ར་ད་མང་ཆེ་ཤོས་དབྱིན་ཇི་མ་གཏོགས་ཅིག་བོད་ཡིག་ར་བོད་སྐད་སྒང་ན་ག་གེ་མེད་ཡ་འདྲ་བོ་ཅིག་འདུག་ད་ཁྱེད་རང་ཚོ་གི་འགྲེམས་སྟོན་ཁང་དེ་ངོ་སྤྲོད་ཟིན་ན་རེད། ཡང་ཅིག་དེ་ཚོ་ཅིག་བོད་སྐད་བོད་ཡིག་ནང་ཅིག་ངོ་སྤྲོད་བྱེད་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ན། ལགས་སོ། བྱས་ཙང་ད་འདིའི་སྒང་ཡ་ད་ང་རང་བོད་པ་ཅིག་ཡིན་པའི་ཐོག་ནས་དུ་བ་ཡ་ཅིག་ང་རང་ཅིག་དམིགས་ཡུལ་དེ་ག་ལེ་ག་ལེ་ང་རང་ཚོ་འགྲེམས་སྟོན་ཁང་དུ་དངོས་གནས་བོད་དང་ཧི་མ་ལ་ཡའི་མི་རིགས་ཀྱི་ད་ཁ་ཡོད་ལག་ཡོད་ཀྱི་རིག་གནས་ཅིག་གི་བསྟི་གནས་དེ་ཆགས་ཡ་ལ་འབད་བརྩོན་བྱས་ནས་ད་གོང་འོག་དུ་བ་ཡ་སྐྱབས་འཇུག་ཞུས་བྱས་ག་ལེ་ག་ལེ་ང་ཚོ་ཅིག་འགྲེམས་སྟོན་ཁང་གི་འགྲེམས་སྟོན་ཁང་དངོས་སུ་རང་ཡིན་ནའི་རེད། ཡང་ཅིག་ང་ཚོ་དྲ་རྒྱའི་ཐོག་ལ་བསྒྱུར་བཅོས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་ཅིག་ག་ཚོད་རེད། བོད་ཡིག་ནང་ལ་ཡ་ཨ་ནི་སྟོན་ཡ་ལ་ཡ་དུ་སྐྱབས་འཇུག་ཞུ་གི་ཡོད། ད་ལྟ་ཅིག་འགྲེམས་སྟོན་ཁང་ནང་གི་སྐུ་གསུང་ཐུགས་ཀྱི་མཚན་དེ་གའི་སྒང་ག་ལོ་ང་རང་ཚོ་བོད་ཡིག་ནང་ཡོད་རེད། ད་ནི་ནང་དོན་འགྲེལ་བཤད་དེ་གའི་མེད་དུས་ཙམ་པ་ད་ཅིག་གོམ་པ་གཉིས་པའི་ཐོག་ནས་དེ་འདྲ་ཅིག་སྤེལ་ཡ་ལ་ཡ་འདུག་ཅེས་ང་རང་ཚོ་དུ་བ་ལ་ཡ་དེ་ཞུ་དུས་དུ་བ་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་བསམ་ཤེས་མཐོན་པོ་ཞེ་པོ་ཅིག་འདུག་ཁོ་རང་རྣམ་པས་འདུག་ཅེས། ད་ལྷག་པར་དུ་ངས་ག་རེ་བསམ་གྱི་འདུག་ཟེར་ང་ཚོ་བོད་ནང་ནས་འབྲེལ་བ་བྱེད་མཁན་མང་པོ་ཡོང་གི་འདུག་བོད་ནང་ནས་ཅིག་གི་སྐུ་གསུང་ཐུགས་དེ་འདྲ་སྐུ་དེ་འདྲས་ཅིག་འདུག་ཁྱེད་ཚོ་འགྲེམས་སྟོན་ཁང་ནང་འདི་འགྲེལ་བཤད་ག་རེ་ཡོད་རེད་ཟེར། ད་ནམ་རྒྱུན་ངས་དེ་མཁོ་སྤྲོད་བྱེད་བསྡད་ཀྱི་ཡོད། ཅིག་བོད་ནང་ལ་ཡ་དེ་འདྲ་འགྲེམས་སྟོན་ཁང་དེ་བརྒྱུད་ནས་ཅིག་མི་མང་པོ་ཅིག་ལ་ཡ་ད་ཉིན་རེ་ཉིན་རེ་ཉིན་རེ་ནང་ལ་ཡ་འདུག་ཁོང་ཚོ་དེ་ཡིན་དུས་ ཁོ་ཚོ་ང་ཚོ་འགྲེམས་སྟོན་ལྟ་བུ་ཅིག་བོད་ཡིག་ཅིག་ནང་ལ་བྱུང་བ་ཡིན་ན་བོད་ནང་ལ་ད་ལྟ་མཁན་མང་པོ་ཞེ་པོ་ཅིག་ཡོང་གི་རེད། བོད་ནང་ལ་སྐུ་གསུང་ཐུགས་མང་པོ་ཞེ་པོ་ཅིག་ཁོང་རྣམ་པ་རྙིང་པ་ཡིན་མཁན་དེ་ཚོ་ལ་ཅིག་ངོས་འཛིན་མ་ཐུབ་མཁན་མང་པོ་འདུག་ཨ། ད་ཁོ་ཚོ་ང་ཚོ་ལ་སྐུ་དེ་འདྲའི་འདྲ་པོ་ཡོད། ད་དེ་སྐུ་དེ་ག་རེ་རེད། དེ་འདྲའི་འདྲ་པོ་དེ་འདྲའི་བཀའ་འདྲི་ཞུ་མཁན་དཔེ་མང་པོ་རེད། རེད། བསྟན་འཛིན་ལགས་དྲི་བ་ཅིག་ད་ག་རང་ཡིན། ད་བོད་ནང་ཟེར་ན་རེད། བོད་ཕྱི་ལོགས་ན་བོད་པ་མང་པོ་ཅིག་གི་ཅིག་ད་གནའ་རྫས་ཟེར་ན་རེད། ཅིག་ལོ་རྒྱུས་རང་བཞིན་ལྡན་པའི་སྐུ་དང་རིག་གཞུང་གི་སྒྱུ་རྩལ་དེ་འདྲའི་ཅིག་ཉར་ཚགས་བྱེད་ཡ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ན་ཚད་ལྡན་ཅིག་གི་བྱེད་ཐུབ་ཀྱི་མི་འདུག་བ། ད་ཨ་རི་འདྲ་བོ་ཡིན་ན་དེ་ཉར་ཚགས་བྱེད་ཡ་ལ་ནང་ལ་ཅིག་དབུགས་མ་འགྲོ་བ་དང་དེ་ནང་སྲིབ་མ་ཡོང་བ་ད་ཞེ་པོ་ཅིག་བྱེད་ཡ་ཞིག་ཡོད་རེད། ཨ་ནི་ཡང་ཁྱེད་རང་ཚོའི་ངོས་ནས་ཅིག་བལ་ཡུལ་ཟེར་ན་རེད། རྒྱ་གར་ཡིན་ན་རེད། དེ་འདྲའི་གི་གནའ་རྫས་དེ་སྲུང་སྐྱོབ་བྱེད་ཡ་དེ་ཚོ་ལ་ཅིག་རོགས་པ་དང་ཡང་ན་འབྲེལ་བ་དེ་འདྲའི་གང་ཡོད་ན། ང་ཚོ་འབྲེལ་བ་ཡོད་རེད། དཔེར་ན་ང་ཚོ་དེ་བལ་ཡུལ་ལ་ཡ་ད་ལྟ་ཀ་ཐ་མན་ཌུ་གི་ས་གནས་ཅིག་ལ་ཡ་སྔོན་མ་དེ་ག་རེ་དེ་ནང་ནས་རིག་གནས་ཀྱི་དངོས་པོ་དེ་འདྲའི་ཕྱི་ལོགས་ལ་ཡ་ཚུར་འདུག་སེ་ཁྲིམས་མཐུན་མ་ཡིན་ཐོག་ནས་དབོར་བྱས་བྱས་གཅིག་ང་ཚོ་གི་འགྲེམས་སྟོན་ཁང་ནས་གཟིགས་འདུག་ཨ། གཟིགས་བྱས་དེ་ཕར་སློག་དུས་ཙམ་པ་ཕ་གིའི་ཆ་རྐྱེན་མི་འདུག་ཨ། དེ་ཡིན་དུས་ཙམ་པ་ཅིག་ས་གནས་རང་ཡང་ཅིག་རྩ་ཆེའི་རིག་དངོས་དེ་ཚོ་བདག་པོ་ཡག་པོ་རྒྱག་ཡ་དོན་དག་ལ་ཡ་ཅིག་འགྲེམས་སྟོན་ཁང་གི་བདག་གཉེར་བྱེད་སྟངས་ཅིག་ཅ་ལག་དེ་ཚོ་ལ་ཡ་ཕར་ཚུར་ཅིག་ག་སོགས་རེད། ད་འགྲེལ་བཤད་རྒྱབ་སྟངས་ཡིན་ནའི་རེད། ཅིག་དངོས་པོའི་བདག་སྐྱོང་བྱེད་ཡ་ལ་ཡ་ཤེས་བྱ་མཁོ་སྤྲོད་དང་སྦྱོང་བརྡར་བྱས་ནས་ང་ཚོ་འགྲེམས་སྟོན་ཁང་ཅིག་རྒྱབ་སྐྱོར་ཞུ་གི་ཡོད་རེད། ད་མ་འོངས་པ་ན་ཅིག་གི་ང་ཚོ་ཡང་མུ་མཐུད་ལས་ཀ་དེ་སྤེལ་ནས་ཅིག་བོད་དེ་ཧི་མ་ལ་ཡ་ལ་དྭགས་འབྲུག་མདོ་སྟོད་ཁུལ་དུ་བ་ལ་ཡ་དེ་འདྲས་ཅིག་འགྲེམས་སྟོན་གྱི་ཤེས་བྱ་ཉམས་མྱོང་ལག་རྩལ་དེ་འདྲས་ངོ་སྤྲོད་སྤེལ་ཡ་ལ་ཅིག་ད་ལྟ་བསམ་བློ་བཏང་གི་ཡོད། ད་ངས་ག་ལེ་ག་ལེ་འདི་སྒང་ལ་རྒྱུ་ཆ་ཡག་པོ་ཅིག་རག་སོང་ན་ཡང་གོང་ལ་ཞུས་བྱས། ད་ང་ཚོ་རྗེས་མ་བོད་ཀྱི་ས་ཁུལ་དེ་ཚོ་ལ་ནས་དེ་འདྲས་ཅིག་ཤེས་བྱ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་དེ་འདྲས་ཅིག་ཞུ་ཡ་ད་ག་ལེ་ག་ལེ་ང་རང་ད་ལྟ་དེ་འདྲས་ཅིག་གོམ་པ་ཅིག་རྒྱབ་ཡག་གི་ཞིབ་འཇུག་བྱས་བྱས་བསྡད་ཡོད། རེད། ད་ད་ལྟ་གི་རུ་པིན་འགྲེམས་སྟོན་ཁང་གི་ནང་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡང་ཅིག་སྒྱུ་རྩལ་ཙམ་མ་ཡིན་པར་ཅིག་རྒྱ་ནག་དང་ཡང་ཅིག་སོག་པོ་དེ་འདྲའི་གི་ཅིག་ཡང་གནའ་རྫས་ར་དེ་འདྲའི་ར་ཡོད་ས་རེད་བ། ཡོད་རེད། ད་ང་ཚོས་དེ་འགྲེམས་སྟོན་ཁང་འདི་ནང་ལ་ཡ་ད་དུང་དངོས་རྫས་4000་མན་དུ་ཡོད་ཡ་དེ་གཙོ་བོ་དེ་ང་རང་ཚོ་བོད་ཀྱི་ནང་ཆོས་དང་བོད་ཀྱི་སྒྱུ་རྩལ་བྱས། ད་བོད་ཀྱི་ནང་ཆོས་དེ་སྔོན་མ་ལུང་པ་མང་པོ་ཞེ་པོ་ཅིག་ལ་ཁྱབ་དུས་ང་ཚོ་བོད་ནས་ཁྱབ་སའི་ས་ཆ་ཁག་ནས་ཡང་མཁོ་སྒྲུབ་བྱས་པའི་བོད་དང་འབྲེལ་བ་ཡོད་པའི་ཨ་ནི་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་རེད། དཔེར་ན་བོད་ནས་སྔོན་མ་སོག་པོ་ལ་ཡང་ནང་ཆོས་དར་བའི་སྐབས་ཡང་སོག་པོ་ཁུལ་ལ་ཡང་དམིགས་བསལ་གྱི་ད་བོད་ཀྱི་རིག་གནས་ཀྱི་ད་བག་ཆགས་ཡོད་བསྡད་པ་དང་ཤུགས་རྐྱེན་ཡོད་བསྡད་པའི་སྐུ་གསུང་ཐུགས་རྟེན་དེ་འདྲ་ཡང་ཕྱིས་སུ་དུ་བ་ཁྲོམ་རའི་ནང་ཡོང་རྒྱུ་དེ་ཚོ་ཉོས་བྱས་དེ་ཉར་ཚགས་བྱས་བདག་པོ་བརྒྱབ་དེ་འདྲ་ཡོད་རེད། ཡང་བོད་ནས་རྒྱ་ནག་ལ་ཡང་དར་བསྡད་པའི་ནང་ཆོས་ཀྱི་ད་སྐུ་གསུང་ཐུགས་རྟེན་རྟེན་རྫས་དེ་འདྲ་རེད་པ། དེ་ནས་བོད་ནས་འབྲུག་འབྲས་ལྗོངས་ཨ་ནི་བལ་ཡུལ་ད་ཅིག་གཙོ་བོ་དེ་ནི་གཞི་དེ་བོད་ལ་བྱས། ནས་བོད་ནས་ཕར་ཅིག་ནང་ཆོས་ཁྱབ་སའི་ལུང་པ་ཁག་ནང་ཡང་ཅིག་རྙེད་བསྡད་པའི་དངོས་རྫས་དེ་འདྲ་འདུག་སེ་བདག་པོ་བརྒྱབ་བྱས་ཡོད་རེད། ད་ཅིག་གནའ་བོ་ཙམ་མ་ཡིན་པར་ཡང་དེང་སང་ཡིན་ན་ད་བོད་ཀྱི་ཅིག་སྒྱུ་རྩལ་འདྲ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ཅིག་དེང་རབས་ཀྱི་བོད་ཀྱི་སྒྱུ་རྩལ་དེ་འདྲའི་ཡང་ཅིག་བསྡུ་གསོག་བྱེད་ཀྱི་ཡོད་པ་ཡིན་ན་དེའི་འགྲེམས་སྟོན་ནང་ན་ཡོད་ན། ད་ང་ཚོ་དེ་གི་བསྡུ་གསོག་དེ་མང་པོ་བྱེད་ཀྱི་ཡོད་མ་རེད། འགྲེམས་སྟོན་ཁང་རང་ཡང་དེང་དུས་ཀྱི་བོད་ཀྱི་སྒྱུ་རྩལ་ད་གཙོ་བོ་རི་མོ། དེ་ནས་པར་རིས་དེ་འདྲ་མང་པོ་ཅིག་བཞུགས་འདུག་ཨ་ནི་ང་ཚོ་ལོ་རྗེས་མ་འགྲེམས་སྟོན་ཁང་འདི་དབུ་བརྙེས་ཀྱི་ལོ་20་ཐམ་པའི་མཛད་སྒོ་བྱེད་དུས་ཙམ་པ་དེའི་ཐོག་ལ་ཡ་དེང་རབས་ཀྱི་ད་བོད་དང་ཧི་མ་ལ་ཡའི་སྒྱུ་རྩལ་དང་སྔ་མོའི་གཉིས་མཉམ་པོ་སྦྱར་བྱས། ཅིག་དེ་རིང་ཁ་སང་ང་རང་ཚོ་དེང་དུས་ཀྱི་རི་མོའི་ནང་ལ་ཡ་ཅིག་སྤྱན་རས་གཟིགས་ལ་ཡང་ཅིག་སོ་སོའི་སྒེར་གྱི་ཚོར་སྣང་ཐོག་ནས་སྲོལ་རྒྱུན་གྱི་སྤྱན་རས་གཟིགས་མིན་པའི་རི་མོ་དེ་འདྲ་བྲིས་གནང་མཁན་ཡིན་ན་དེ་ཚོ་མཉམ་པོ་མཉམ་པོ་བཤམས་བྱས་དེང་དུས་ཀྱི་བོད་ཀྱི་ཧི་མ་ལ་ཡའི་སྒྱུ་རྩལ་དང་སྔ་མོའི་སྒྱུ་རྩལ་གཉིས་མཉམ་པོ་བཞག་བྱས་ཏེ་གཅིག་སྒྱུ་རྩལ་དེའི་ཁྱད་ཆོས་སྟོན་ཡག་གི་ཡང་འགྲེམས་སྟོན་དེ་འདྲ་ཅིག་ལོ་རྗེས་མ་དབུ་བཙུགས་ཀྱི་ཡོད། རེད། བསྟན་འཛིན་ལགས། ད་ང་ཚོ་དུས་ཚོད་མི་འདུག་ཐུང་ཐུང་ཅིག་གི་ནང་ད་ནིའུ་ཡོག་གི་ནང་གི་ད་གིན་ཞུས་པ་ནང་བཞིན་རེད། བོད་པ་ཁྲི་གཅིག་མ་ཟིན་ཙམ་ཞིག་བོད་པ་དེ་ཚོ་ཁྱེད་རང་ཚོ་མིའི་འགྲེམས་སྟོན་ཁང་ཡོང་དགོས་པ་ཡིན་ན་ཁ་བྱང་དང་ག་འདྲ་བྱས་ནས་ཡོང་དགོས། ཡོང་ས་གི་ལམ་ཁ་འདྲ་བོ་ཅིག་བསྟན་རོགས་བྱེད་ར། ང་ཚོ་བོད་པ་མང་པོ་ཅིག་འགྲོ་ཐུབ་པ་ཐབས་ཤེས་བྱེད་ཡིན་ན། ཐུགས་རྗེ་ཆེ། འདི་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་འདི་ལམ་ཁ་འདི་17་སྒང་ཡོད་རེད། ལམ་ཆེན་ཨ་ཝེ་ནིའུ་7་པ་དང་ལམ་ཁ་17་སྒང་ཡིན་དུས་ཙམ་པ་ད་རི་ལོ་ABC་དང་པོ་གཉིས་པ་མང་ཆེ་བ་དེ་སྒང་ཡང་བབས་ཀྱི་ཡོད་རེད། ལམ་ཁ་14་སྒང་ཡང་། ཨ་ནི་གཙོ་བོ་དེ་ཕ་མ་དེ་ཚོ་ག་རེ་བྱས་ནས་ངའི་ཕྲུ་གུ་འགྲེམས་སྟོན་ཁང་ཁྲིད་དགོས་རེད་གསུངས་འདུག་འགྲེམས་སྟོན་ཁང་འདི་ནང་ཡང་སོ་སོའི་ཕ་མེས་ཀྱི་ད་བོད་པའི་སྤོབས་པ་མི་འདུག་མེད་ཅིག་ང་རང་ཚོ་རིག་གནས་ཀྱི་བཅུད་དེ་གས་ཡིན་དུས་དེ་གས་ཕྲུ་གུ་ལ་མིག་བསྟན་དུས་གཞི་ནས་ང་ཚོའི་མི་རིགས་དེ་ལས་སླ་པོ་རེད་མི་འདུག་དངོས་གནས་ང་ཚོའི་མི་རིགས་ཀྱི་ཅ་ལག་རྩ་ཆེན་པོ་དེ་ཚོ་ཨ་རི་ལྟ་བུ་གི་འགྲེམས་སྟོན་ཁང་དེ་འདྲ་ཅིག་ནང་བདག་པོ་རྒྱག་འདི་ལ་ལྟ་མཁན་མི་མང་པོ་ཡོད་དེ། མི་རིགས་དེ་གི་ལོ་རྒྱུས་དང་རིག་གནས་དེ་དངོས་གནས་ཅིག་གནད་འགག་རེད་བསམ་ཙང་ཕྲུ་གུ་ལ་སྤོབས་པ་ཅིག་སྤྲད་ཡོད་འདུག་ང་ཚོ་སློབ་གསོ་100་ཐམ་པ་བརྒྱབ་ལས་འགྲེམས་སྟོན་ཁང་ཐེངས་གཅིག་ཁྲིད་རྗེས་སྐུ་གསུང་འདི་རྩ་ཆེན་པོ་རེད། དུས་རབས་དེ་འདྲས་ཅིག་ན་བོད་པ་ཅིག་གིས་བཞེངས་པ་རེད། བོད་པ་དེ་མིང་འདི་ཚུགས་པ་བླ་མ་དེ་འདྲས་རེད་ཚུལ་ཕྲུ་གུ་ཚོར་སྤོབས་པ་ཅིག་སླེབས་འདུག་རང་གི་མི་རིགས་ལ་སྤོབས་པ་དེ་སླེབས་དུས་ཨ་ནི་གཞི་ནས་དེ་བདག་པོ་རྒྱག་ཡ་དང་དེ་ཤེས་ཡ་ལ་ཡ་སེམས་ཤུགས་ཤིག་འཕར་གི་འདུག་འོ་དེ་འདྲས་བཟོ་ཅིག་ཉན། དགོངས་པ་བཞེས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་བསྟན་འཛིན་དགེ་ལེགས་ལགས་ཀྱིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ན་ཡོད་པའི་རུ་པིན་འགྲེམས་སྟོན་ཁང་གི་སྐོར་ལ་ངའི་མཉམ་དུ་གླེང་མོལ་གནང་ལ་ཐུགས་རྗེ་ཆེ། དཔལ་ལྡན་ལགས་ཐུགས་རྗེ་ཆེ།